Tracking slow motion. ད་ང་ལབ་སྐོར་ད་དེ་ང་ཤི་གོ་བར་ད། ག་ག་ཟེར་སྦྱང་ཡས་ཆུ་ཨ། ཧེ་ལོ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་སུ་ཤི་B24་ལ་ཨ་ནི་ཨ་མ་ཐེངས་སང་ཕེབས་ད་དེ། ཨ་མ་ཕེབས་ཟིན་ནི་ཅི། ཕེབས་པ་དེ་ལ་དགའ་བོ་བྱུང་སོང་། ཨ་ནི་ཁོ་རང་སུ་ཤི་དེ་དགའ་བོ་བྱུང་ཤག་ཕར་སི་ཊི་ཊའིམ་ཞིམ་པོ་ཞིམ་པོ་དཔེ་བྱུང་སོང་། ད་དཔེ་ལོགས་ཀ་རེད་ཤག་ཇ་པ་ནིས་སྐད་ཆ་ད་སུ་ཤི་བིར་ལ་24་ལ་ནི་ད་ཆུང་ཆུང་ཅིག་ཀེ་ཧྥེ་ཆུང་ཆུང་བིར་ལ་ཆེ་ཤག་ར། དེ་གཅིག་གི་དེ་ནི་གཅིག་གི། ཁྲིག་གེ་ད་ང་དར་ལྕོག་ཉོ་སླེབས་བསྡད་ཡོད། དེ་ལ་ཅོན་ཏ་ར་མར་ཀེཊ་ལ་ར། ད་ལོ་གསར་སླེབས་འགྲོ་ཡོད་ར། དར་ལྕོག་དེ་ང་རང་རང་གིས་པར་རྒྱབ་བཙེམ། དར་ལྕོག་པར་རྒྱབ་བཙེམ་ང་རང་རང་གིས་བྱེད་ཀྱི་ཡོད། ངས་སྟོན་དགོས་ར་ཁྱེད་རང་ཚོ་ལ། ཁྲིག་གེ་ད་ལྟ་དེ་རས་ཁང་འདུ་ཁང་ཆེན་པོ་ཆེ་བོ་ཆེ་རྙིང་པར་ད་དེ་རྙིང་པ་རྙིང་པར་ད་རས་ཁང་། ཡ། ཨ་ཕི་ནི་མི་འདྲ་གསུམ་གསུམ་ཡོད་ར། དར་ལྕོག་ལོ་གསར་ལ་ཡ། དར་ལྕོག་བཏང་དགོས་ར། ཡ་འདི་ཆ་ལ་ད་ག་བ་འདུག་འདུག་ལྟ་འོ་ར། ཡི་སྟོན་སྟོན་ཆུ་བོ། ཨ་ནི་ཆོག་ཆེན་ལ་ད་དེ་སྒྲིག་ཆས་རེད་རེད་ཅག་ཡིན་ཚོན་ཁྲ་དེ་མོ་གོ་ས་ཚོན་ཁྲ་ཞེ་པ་ཞིག་ད་ང་ཚོ་བིར་ལ་ཚོང་ཁང་ལ་ལྟ་ཡ་ཡིན། ངས་སྟོན་སྟོན་ཆུ་གོ་ཁྱེད་རྣམ་པ་ལ། ད་དེ་དར་ལྕོག་ཚོན་ཁྲ་ལྔ་ཆ། ཡོད་པ། འདི། འདི་ལ་ང་ཚོ་མེ་ལ་ཚོང་རེད་ཅོང་ཏ་ར་གི། སུ་ཀ་པ་མེ་ལ། སེ་ཀེན་ཌ་སེ་ཊར་ཌེ་དེ་ཚོ་ང་ཚོ་ལྡི་ལི་ལ་ཨ་ནི་མེ་ལ་དུ་ད་ད་ལོ་ཡིན་བསམ། 10་ཌི་སེམ་བར་འདི་གར་ས་10་ཌི་སེམ་བར་ལ་གསུམ་བཅུ་དུས་དྲན་སྐད་རྒྱག་དེ་སླེབས་འོ་རེད། ཨོ། ཁྱོད་ཚོ་སླེབས་རེད། ཨ་ནི། གོ་ཅོ་ལ་མེ་ད་གཞན་པ་ཅིག་ལ། 15 अगस्त ད་མ་ཅིག་རེད་ཨ་ཡིན། ད་ཞག་ལོ་ག་ཡི་ཚང་མ་རྒྱལ་བིར་ལ་ལི་ར། ད་ཆོག་ཅི་ཨ་ཡིན་ཨ་ནི་བིར་ལ་སླེབས་ཚར་སོང་། ཨ་ནི་ང་ཚོ་ད་ལྟ་བིར་ལ་ར། ཚོང་ཁང་། སྔོན་མ་ངེད་ཀྱི་ཕྱུ་པ་དང་པང་གདན་དེ་ཉོ་འདུག་ཨ་དེ། འདི་ཚོང་ཁང་དེ་ལ་ནི་ང་ཚོ་སྒྲིག་ཆས་གོས་ཐུང་རེ་ཅག་ཉོ་ག་སླེབས་ཡིན་པ། ད་ལྟ་ལན་ཆི་བྷི་རེག་རེད་ཤག་ར་སྒོ་རྒྱག་ཤག་ད་འདི་འགྲམ་ཁོ་རང་ལ་ར། སུ་ཤི་བིར་24། ཨ་ནི་དེ་ལ་སུ་ཤི། སུ་ཤི། ད་ང་ད་ལྟ་བར་དུ་ད་ཤེས་ད་རིང་དེ་སླེབས་པ་དང་པོ་ཡིན་ར། ད་ཡང་མ་འགྲོ་དུས་ད་རང་ཡང་ལམ་ཁ་དེ་ལ་ཡང་སེ་ཡང་སེ་ང་ཚོ་འགྲོ་གི་ཡོད་རེད་ད་ར། ད་དེ་རིང་ང་ལ་ནི། ཁ་ལོར་ད་གོ་སྐབས་རག་ལ་ཡ་ཆེ་ཨ། འདི་ཚོང་ཁང་དེ་སྒོ་རྒྱག་ཤེས་ར་བྱས་ཙང་ད་ང་དེ་སྒུག་ནས་བསྡད་འོ་ར་ཡ། ཆོག་མཆན་མཉམ་དུ་ཡོད་ར། ཆོག་མཆན་ཁ་ལ་ལ་ཨ་མ་ང་ཚོ་དེ་རིང་སུ་ཤི་ཟ་འོ་ལ་ཟ། ཡ་ཡ་ལ་ཡིན་པ། ཨ་ནི་ཁོ་རང་ན་ཆོག་མཆན་ནང་ལོགས་བསྡད་བསྡད་ཡོད་རེད། ད་ངས་ཁྱེད་རང་ཚོ་ལ་ཨ་ནི་ཐུགས་ཆེ་ནས་ད་ལྟ་ར། ཚོང་ཁང་དེ་ཆུང་ཆུང་དེ་འདུག་བྱས་ནས་སྟོན་གོ་ཆུང་ཆུང་བྱས་ནང་ལོགས་ཡ་ཡོད་སྙིང་རྗེ་མོ་རེད་ཤག་ར། ཡ་ད་ང་ཚོ་ནང་ལོགས་འགྲོ་ཡིན་འདུག་ལ་སུ་ཤི་ཡང་ཚོ་གི་ཅིག་ཆི་ཀིན་ཁི་རི་སི་པི་ག་རེ་ཅིག་ལབ་ཤི་འདུག་ལ་འོ་དེ་ལྔ་ཡིན་པ་ཙི་ནི་ད་ལྟ་ང་ཚོ་གི་དེ་ཁི་རི་སི་པི་ཆི་ཀིན་མ་ཀི་ལབ་ཤི་འདུག་འོ་དེ་ལྔ་ཡིན། ད་ད་ལྟ་ག་འདྲ་ཡོད་མེད་ནི་རི་བིའུ་དེ་ནི་ངས་རྗེས་ལ་ཁྱེད་རང་ཚོ་ལ་སྤྲད་ཆོག་ར། ཡ་ད་ང་ཚོ་ནང་ལོགས་འགྲོ་ཡིན་འདུག་ལོ། ཨོ་ཁེ། སུ་ཤི་བིར་24། ད་ཆོག་ནི་ནང་ལོགས་འགྲོ་ཡིན་པ། ཨོ་ཁེ་ཨོ་པན་ལ་སྟེ། ཨ་ནི་ཁ་པང་འདྲ་དེ་འདུག་ཅིག་སྤྲད་ཤག་ཨ་ནི་སི་ལའིཌ་ཌོ་ལ་སྟེ། སག་ལ་ཤ་དེ་འདྲ་འོ་ཞིག་ནི་བྱས་རེད་ཤག་ཡ་ན་བདེན་ས་འདུག་ཅིག་ནང་ལོགས་བརྩིས་ཡོད་ར། གཙང་མ་བྱས་ད་ཆུང་ཆུང་གཙང་མ་སྙིང་རྗེ་དྲགས་ཤིག་འདུག་ད་སྦྱིན་བདག་ཁོ་རང་ཡིན་ཏེ། ཨེག་ཊར་མང་པོ་ཐུག་ཚར་འདུག་ད་ཡ། ད་ག་སེ་ག་སེ་མ་འདུག་ད་ཡ། འདི་ཚོ་རེད། ཨེག་ཊར་ང་ངོ་ཤེས་མི་སྲིད། བུ་མོ་འདི་ཚོ་ཡིན་ནོ། ཨ་འདི། བ། འདི་སོ་སོ་རེད་ཤག་ནས་ཝེ་བོ་རང་ཡིན་ཤག་འདི་ད་ངས་ངོ་ཤེས་སྲིད་བ། འདི་ལ་ད་འདོད་འདུག་ད་འདི་ཀིས་ཀོ། འདི། འདི་བུ་མོ་འདི་ངས་གང་ཟག་འདི་གཞས་འཁྲབ་ཁྱེའུ་ཡ་འདི། ཨ་ནི་འདི། སུ་ཤི་མི་ཏ་སེན། ཨོ་ཨེག་ཊར་མང་པོ་ཐུག་ཚར་འདུག་པ་བྱས། དེ་ལྟ་དེ་ཆུང་ཆུང་བྱས་སྙིང་རྗེ་མོ་ཞུ་ཟེར་འདུག་པ་འདི། མེ་ཏོག་དང་དེ། དེ་འདྲ་སྙིང་རྗེ་མོ་ཞེ་དྲག་ཞིག་ད་བུ་གཅིག་གིས་འདི་བུ་མོ་འགྲོ་གཙང་མ་ཉར་ན་སྙིང་རྗེ་མོ་ད་དེ། དེ་ཆོག་དེ་འདི། ད་ཁོ་རང་བཟོས་རེད་ཤག་ཚང་མ་འདི་སྙིང་རྗེ་མོ་ཆུང་ཆུང་། ད་འདི་ལྡི་ལི་ལ་འདི་ཡུག་རྒྱབ་ཡུག་ད་ར། དེ་ས་འདི་འོ་དེ་འདི། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 མི་11བསྡད་ས་གི་ནང་ལོགས་རེད་ཤག་ར། མི་ཕྱི་ལོགས་མི་གསུམ་མི་བཞི་བསྡད་ས་འདུག་དེ། དེ་གསུམ་ཀ་སྒྲུང་དེབ་ཀློག་ན་སྒྲུང་དེབ་ཀློག་ཡ་འདུག་འདི་ལ་དེ་བུ་ཆེ་དེ་ངའི་དེ་ཅི་ད་ད། སྙིང་རྗེ་མོ་ཞིག་ཆུང་ཆུང་བྱས་སྙིང་རྗེ་དེ། གཙང་མ་གཙང་མ་སྙིང་རྗེ། བུ་མོ་གཅིག་གིས་ཟིན་ཡོད་འགྲོ་ཞིག་ཟ་ན། ཨོ། སྙིང་རྗེ་མོ་ཟིན་ཞིག་ཡ་དེ་རེད་ཤི་ར། ད་ད་ད། ནི་སུ་ཤི་ལས་སུ་ན་ནི་རྒྱ་མཚོར་སྟོན་དགོས་ལོ། ཨ་ནི། ཤི་མོ་དེ་ཐང་ལོ། ད་ང་ཚོ་ཅིག་དེ་སུ་ཤི་ལས་ཚར་སོང་། Crispy chicken maki ལས་དེ་ཨ་ལས་ད་ཝའོ་ཞེ་ན་མོ་ཁ་དེ་དེ་ད། འདི་དེ། འདི་འདི་ལ་ཁ་ལག་འདི་ཚང་མ་ཟ་ཟ་བྱེད་ལ་ར་ཨ་ནི་ཟ་ཡ་རེད་ལ། ཅི་ལི་ཚང་མ་འདི་དེ་བ་ས་བི་རེད། འདི་ག་རེ་ལ་ཟེར། བ་ས་བི་ག་ཅི་ལ། འདི་བ་ས་བི་རེད་ག་ལ་ཟེར། ལའོ་བ་ས་བི། ཨོ་བ་ས་བི་ཡིན་ཟེར། བ་ས་བི་རེད་ལ་ཟེར། ཁ་བ་ས་བི་རེད། འདི་དེ་ཨིན་ཇི་ཐོག་ནས་འདི་རེད་ལོ། ཧོར་སི་རེ་ཌིཤ། ཨིན་ཇི་ཐོག་ནས་ཧོར་སི། ཇ་པ་ནིས་ཀྱི་བ་ས་བི་ལབ་འདུག་ཇ་པ་ནིས་ཀྱི་བ་ས་བི་ལབ་རེད་ཟེར། འདི་ད་ད་ལྟ་འདི་མིག་སི་བཏང་ཆོག་ཆོག་ཆ་ག་ཕ་གི་ནང་བླུགས་ཁྱེད་རང་བྱས། ཁྱེད་རང་བའུ་ཚུ་སྐྱེ། ཚུ་ཤ་ཕོན་དམ་ཤ། དེ་རེད་ཆོག་ཆོག་ཨིན་ཇི་འགྲོ་ཟ་ཆེ་རེད། ཆོག་ཆོག་གི་ཌི་མཱན་ཌི་རེད་ད་དེ་རེད། ད་དཀྲུག་དཀྲུག་ཡག་པོ་ཞིག་བཏང་དགོས། དང་པོ་དེ་དཀྲུག་དཀྲུག་ཡག་པོ་ཞིག་བཏང་དགོས་རེད་ལ་ཟེར། ད་ནི་ཤེས་པ་པོ་ཚོ་མར་ད་ར། ཆིས་ཚོ་གོ་དང་། ད་ཕྱི་གི་ཡིན་འདུག་ད་བྱ་ཆོག་ད་ཚོ་ད། ཨ་མ་རེད། ཕྱི་རྒྱལ་ལ་མ་སླེབས་ནས་དེང་སང་ཕྱི་རྒྱལ་ལ་ཡོད་ཚང་མ་རྒྱ་གར་ལ་ཡོད་ད་དེ་པེ་ཤ་ཡོད་ན། བ་ས་པི་ཟེར་འདུག་ཡ། ཆོག་ཆེན་ཅིག་ས་རེད། ཨ་འདི་མ་ཕྱི་ད་མ་ཉི་རྒྱ་བ་ཞོག་ཉམས། ཁྱེད་རང་ཟ་ཡི་ལན་ལེ་བ་ད་ཡི་ད་ཅིག་ཟ་ཅིག་ད་བ་ཅིག་ཆ་ཟེར་བའི་པར། ཡ་ཙི་ད་བུ་མོ་ཚ་ཅིག་ད། ངས་རྒྱ་བ་ལ་ས། ང་རང་ང་རང་ཟ། ཡ་ནི་ང་རང་རྒྱ། ད་ང་ལ་གང་ཡིན་དེ། ཡ་དུས་ཅིག་ད། རེད་ས། ཡ་ད་མོ་ལ་ཟ་ལ་ད་ཟ་ཡིན་འདུག་ད་ངས་འདི་དཀྲུག་དཀྲུག་བཏང་ཚར་ཡིན་བ། བ་ས་པི་དེ་འདི་ནང་བླུགས་ཚར་ཡིན། ད་ངས་དཀྲུག་དཀྲུག་བཏང་བཏང་ལ། ཝའོ་ཞིམ་མདོག་དེ་ད་བཏང་ཚོགས་ཅིག་འདི་ནང་ལོགས་དེ། འདི་ནང་ལོགས་ཅི་ཀིན་བླུགས་ཤོག་དེ་མཐོང་ད། ཅི་ཀིན་རེད་ཅི་ཀིན། དེ་ད་ད་ངས་བཏང་བ། ཏེས་ག་འདྲས་འདུག་བཏང་བ། ཅི་ཀིན་ཅིག་འོ་དེ། ཨ་ཡ་དངོས་གནས་ཞིམ་པོ་འདུག་གས། བཏང་ཟིན། ང་ཟ། ང་ལ་སྟོན་དང་། ང་ལ་དེ་རྒྱབ་ནས་སྟོན་དང་། ཁྱོད་རང་སྟོན་མ་རེད། ངས་ས་ཆ་ད་ལངས་ལངས། ལངས། ཡ་ལེན་ག་ཆོག་ར་བའོ་འདི། ཞིམ་དྲགས་ལེ་ར་འདི་ད་ཡ་ཆོག་འདི་འདི། ད་འདི་ད་འདི། དངོས་གནས་ཞིམ་པོ་དཔེ་འདུག་ཤ་ཞིམ་པོ་འདུག་ཅི་ཀིན་འདི་ཁི་རི་སི་པི་དངོས་གནས་འོ་ར་རེད་ཤག་ང་ཚོ་ང་རྒྱུ་འདི་འདི་རེད། འདི་སི་པའི་སི་ཅི་ཀིན་མ་ཀི་མ་ཀི་ཨན་ཁི་ལ་སི། མ་རེད། ཞིམ་པོ་དཔེ་བྱུང་སོང་། ཁྱེད་རང་ཚོ་སྡེ་བ་ལ་བཞུགས་མཁན་ཡིན་ན་ཕེབས་ཤོག་ལ། ཡིན་གཅིག་མིན་གཅིག་སུ་ཤི་བིར་24། བྱུང་སོང་ད། ཧེ་ལོ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་སུ་ཤི་B24་ལ་ཨ་ནི་ཨ་མ་བསྟན་བཟང་ཕེབས་སོང་ད་དེ། ཨ་མ་ཕེབས་ཟིན་ནི་ཅི། ཕེབས་པ་དེ་ལ་དགའ་བོ་བྱུང་སོང་། ཨ་ནི་ཁོ་རང་སུ་ཤི་དེ་དགའ་བོ་བྱུང་ཤག་ཕར་སི་ཊི་ཊའིམ་ཞིམ་པོ་ཞིམ་པོ་དཔེ་བྱུང་སོང་ད། ཊེ་སི་ཊི་ཁོ་རང་དཔེ་ལོགས་ཀ་རེད་ཤག་དེ་ད་ཇ་པ་ནིས་སྐད་ཅིག་ད་སུ་ཤི་བིར་ལ་24་ལ་ནི་ད་ཆུང་ཆུང་ཅིག་ཀེ་ཧྥེ་ཆུང་ཆུང་བིར་ལ་ཆེ་ཤག་ར། ཡག་པོ་དཔེ་འདུག་ཆུང་ཆུང་བྱས། ཡ་ཡ། ཨ་ནི་མི་མང་ཚོ་ལ་ཡ་ཇོ་ད་ཨ་མ་བསྟན་བཟང་ག་ལ་ཡ་ལ་ན་ངའི་ཡུལ་ལ་དོ་བ་དེ་ཞུ་ངའི་ཡུལ་ན་ཡིན་གཅིག་མིན་གཅིག་ཐེངས་མ་གཅིག་དེ་ཕེབས་ལོ། ཐེངས་མ་གཅིག་ད་ཊེ་སི་ཊི་ད་དངོས་གནས་ཁོ་རང་ལ་ཡག་ལེ་བ་ཡག་པོ་འདུག་ང་ད་སུ་ཤི་ད་ངའི་ངའི་ཐོག་ལ་འདྲ་མ་འདྲ་ད་ང་ལ་ཟ་ཡ་དེ་ཟ་མྱོང་དེ་ད་ཁོ་ཚོ་ག་གཅིག་དེ་སུ་ཤི་དེ་དཔེ་ཊེ་སི་ཊི་ལོགས་ཀ་རེད་ཤག་ད་དེ་ཟ་བ་དང་པོ་ཡིན་དངོས་གནས་ཁོ་རང་ཅི་ཀིན་ནང་ལོགས་བླུག་རྒྱུ་ཟ་བ་དང་པོ་ཡིན་ཡ་ཡོད་ཞིམ་པོ་རེད་ཤག་ཁྱེད་ཚོ་གང་མང་མང་ཕེབས་རོགས་གནང་། ཝོ། ད་དེ་ཨི་ལུ་རོ་ཌ་སླེབས་ཚར་ཡིན་ར། དེ་ད་པེ་ར་ཤུཊ་བཅོམ་མཁན་ད་སྦྱང་མཁན་རེད་ཤག་ད་འདི་ཚོ་ད་ཚང་མ་དེ་ད་ག་འདྲས་སྐྱིད་པོ་འདུག་ད་ཡང་དེ་སླེབས་པ་ལྷོད་ལྷོད་བྱས་སྐྱིད་པོ་འདུག་ཨོ་ཁེ། ཡ་ཡ་ད་ཆོག་ཅིན་དེ་པིང་པུ་ལི་ཙི་ས། བུ་ཀ་མ་ལ་རོགས་པ་བྱས་ནས་ཐུགས་རྗེ་གནང་ཟེར་སབ་སི་ཀ་རའི་བར་འདི། ཨ་མ་དངོས་གྲུབ་ཀྱི་གྲོགས་མོ་ཞིག་འདུག་ར། རྡ་རམ་ས་ལ་སླེབས་ཤག་ཨ་ནི་བུ་ཀ་མ་ལ་ཁྱེད་རང་གིས་རོགས་པ་བྱས་ནས་ཁོ་ལ་ལྟ་ངན་དཔེ་ཡག་པོ་རག་སོང་ཟེར་ཐུགས་རྗེ་ཆེ་ལ་ཟེར། ཨ་མ་བསྟན་བཟང་ཡང་སོ་སོ་འཇོན་ཚོད་དཔག་ཚོད་ཅིག་ད་ཡང་ཚང་མ་ལ་རོགས་པ་བྱེད་ཀྱི་རེད་ད་ཡ། མ་རེད་ང་རང་བྱེད་ཐུབ་ས་ལ་ངས་བྱེད་ཀྱི་རེད། བྱེད་མ་ཐུབ་ན་ང་ཁ་ཆེ་བོ་ར། ཡ་ད་དེ་འདྲའི་འགྲོ་ཅི་རེད། མི་ལ་ཕན་ཐོགས་ན་ད་ཡག་ཤོས་རེད་བ་མ་རེད། འདི་ངེད་ལ་ཆོག་ཅིང་ཡིན་འདི་བཙན་ཡིན་ལ་ད་པིང་གོ་ལི་ངས་ཁ་ལག་ཟ་འོ་ཡུ་གུར་ད་ལ་ཡང་དེ་ལ་བརྩི་དུས་ཙམ་པ་རྗེས་ལ་ད་དུས་ག་ལ་འདི་ད་ག་ཨོ་པན་བཙུགས་ཤག་འདུག་ཨ། འདི་གང་གང་ཚ་གད་སྙིགས་ཀྱི་བཟོས་སྐྱོར་ཤག་ད་ད་ཨི་ལུ་དེ་བི་ལིང་ལ་ཡི་འདུག་ཨ་ཡ། ཨ་ཏིས་ཀོ། འདི་ལ་འདི་རྐུབ་བཀྱག་ཚང་མ་འདི་གད་སྙིགས་རེད་ཤག་གད་སྙིགས་ཀྱི་ཡ། གད་སྙིགས་ཀྱི་དྲག་ཤོས་འདི་ཚོ་ཡ་ཨེ་འདྲ་གི་བཟོས་སྐྱོར་རི་སའི་ཀལ་འདི་བྱས་ནས་དེ་ད། རི་སའི་ཀ་ལིང་བྱེད་རེད་ས་འདི་དྲག་ཤོས་ཀྱི་རྐུབ་བཀྱག་བཟོས་སྐྱོར་རེད་ཤག High hopes and flying carpets. ཨུ་ཧུ། ད་ང་ཚོ་ད་ལྟ་ཨ་ནི་སུ་ཤི་ཟ་ནི་སླེབས་ར་ཡ། ཨ་ནི་ཨ་མ་དངོས་གྲུབ་ཀྱི་གྲོགས་མོ་དང་ང་སུ་ཤི་དཔེ་དགའ་བོ་ཡོད་ལ་ས། ཨེ་ངས་རྒྱུག་ལ་བ་འགྲོ་ས་ད་ཁོ་ཚོ། ཡ་ཡ་ད་ཆོག་ཅིག་ཨིན་ཇོའི་བྱེད་དེ་ཤག་ངའི་བུ་མོ། བུ་འགྲོ། ད་ཡ་ཚོགས་མ་ཆུ་ཆུ་དེ་འདྲ་ཆུང་གི་འདུག་དེ་ཤོག་ཅིག་ཏིས་ཀ་ད་ད་འཇམ་ག་འདྲ་ཡོད་ད་ཤོག་ཅིག་ད་ཧུབ་ཞིང་ཁ་ན་འགྲོ་ཤི་ཏེ་ཨ་ལེ་ཁོ་ར་མ་བབས། ཨ་མ་མ་མ། ཤི་མ་ཤི་ཤི་མ་ཤི། ऊपर से पैर वहाँ से भी। हाँ, बहुत तेज। कहाँ से है तुम? हाँ, बरोड से। वाह, हम लोग गया बरोड में। हाँ, माँ, बरोड में गया। वहाँ पानी है ना, अंग्रेजी का पानी ऐसा छा है ना, डैम भी है। हाँ। ལོ་11་རེད་ཤག་དེ་ཕྲུ་གུ་དེ་ལོ་11། ཨ་མ་མ་མ། ཏང་ལ་དང་ཆོམ་ལ་དང་། ད་ད་ད་ཅིག་ད་དེ། ཕྲུ་གུ་ལོ་11་ད་ད་པེ་ར་ཤུཊ་བཏང་གི་རེད། ཁོ་རང་ཅིག་རེད། ཁོ་རང་དེ་ད་དེ་ད་དེ་ད་དེ། དེ། ཨོ་ཀེ། དེ། ད། ཁོ་ཆུང་དྲགས་ར་ཁྱི་འགྲོ་དེ། ཨོ་དེ་ད་དེ། ལོ་11་རེད་འདུག་ཕྲུ་གུ་དེ་དེ་ད་དེ། དེ། ད་འགྲིག་ད་འགྲིག་ད་དེ་ད་དེ་དེ། ཨ་མ་མ་མ་ག་འདྲ་མང་པོ་དེ་ད། ཁོང་ཚོ་ང་ཅིག་བྱེད་ཉེན་འདུག་ཟེར་བ། དེ་ཚང་མ་ལྗང་མི་ཆེན་པོ་ཆེན་པོ་རྐྱང་རྐྱང་རེད་འདུག་ཨ་གནམ་ད་དེ་གང་། དེ་ད། དེ་དེ་དེ་ཁོ་རང་ནི། ཁོ་ཆུང་དྲགས་ར། ཆུང་དྲགས་ར་རླུང་བུ་གིས་ཁོ་ཁྱེར་འགྲོ་དེ། དེ་ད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 ེ། དེ་ད། ད་ཕ་གིར་ད། དེ། ཨོ་ད་ཁོ་ཚོ་ངའི་དགའ་སྡུག་གེ་སར་ད། ཁོ་གཉིས། དེ་ཕྲུ་གུ་ཆུང་ཆུང་དེ་མཉམ་པོ་དེ་གི། ད། དེ། ད་ལྗང་ངན་ངན་ཡར་ཞིག་དེ་ནི་མ་ལྟ་དེ། ནི། དེ་ཕྲུ་གུ་དེ་ཉམས་ཤོར་ཞིག་དེ་ད་ད་ཁོ་ཡ་སྒོར་པིར་སར་དེ་ད། ད་ཡིག་ཆ་ཅི་ཅི་ག་འདྲ་ཞིག་ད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 ་ཡ་ཁོ་ཡང་ཟིང་དེ་ད། ཚོགས་པ་ཞིག་འདི་ཁོ་ལས། ཁོ་ཅི་བེག་ད་ད། ཁོ་ཡི་འདི་རྐང་པ་བླུག་ཡས་འདི་ཟེར་འདི་ད་ཨ་མ། མར་མར། འདི། ཨ་མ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 ་ད་ད། འདི་འདི་ཡང་འདི། ཨ་མ་ཚོ་ལི་ཐོ། ཁོ་འདི་ལས་ས། ཨ་ཅོག་ཅེ་ཞེ་ཞེ། དེ་ལས་དེ་ཙོ་ཤོལ། དེ་ལས་དེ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 ། དེ་དེ་ལས་དེ་ཝ་ཚུ་ཡུག་མར་དེ། ཨུ། དེ། ཨ་མ་ཐག་པ་ད། ད་ཡ་དེ་གཅིག་ལས་དེ། ཨ་མ་ད་དེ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 ་ཡ་དེ་ལས་དེ། ད་དེ་ལས་དེ་དེ་དེ་ཡ་ཞིག་ད་ཚང་མ་སྦྱང་ངན་རྒྱག་ཞིག་ད་རེད་ད་ཨ་མ་མ་དེ། ད་ཉི་མ་སྐྱིད་བྲལ་འདུག་ར། ད་ཨང་བོང་ཉེ་ཡང་དེ་ལ་བསྡད་ཤ་ཡོད་དོ། དེ། ད་གྲོགས་ནས་ཀྱང་ད་ཉི་མ་དེ་ཞིག་སྤྲོད་བི་ཊ་མིན་ཌི་ཅིག་ཟ། ཨ་ནི་ག་ལེ་ག་ལེ་དེ་ནི་མ་ལོག་འགྲོ་དགོས་ར། ད་ཡང་དར་ལྕོག་གི་ཅིག་སྣག་ཚ་ཉོ་དགོས་ཡོད། ཨ་ནི་རྗེས་ལ་ཡིག་ཚང་ནས་པར་ཤིང་འདི་ཡར་ད་ལབ། ཨ་ནི་ང་རང་པར་བརྒྱབ། ཨ་ནི་དར་ལྕོག་བཙེམ་གཙང་མ་བྱས་ཡིན། པར་པར་དུས་ཚོད་སྟོང་པ་ལ། ར་ཨ་ནི་ལོ་གསར་ཐོག་ལ་དར་ལྕོག་ཉོ་མི་དགོས་བྱས། ཨ་ནི་རྗེས་ལ་ག་ལེ་རབ་གནས་ཞུས། ཨ་ནི་ལོ་གསར་ལ་དར་ལྕོག་དང་ཆོ་ཆོ། ཨ་ནི་ཡང་འདི་རྗེས་དོ་བ་ལ་ཡང་གཟའ་དང་སྐར་མ་ཡག་པོ་ཡོད་ན་ཡང་སོ་སོ་རླུང་རྟ་དར་ལྕོག་བཏང་ཡས་དང་། འདི་འདྲས་བྱས་ནི་འདི་ཚང་མ་བཙེམ་ཡས་ཡིན། རྗེས་ལ་སྟོན་སྟོན་བྱེད་ཆོག་ཁྱེད་རང་ཚོ་ལ་ར། ད་སྐྱིད་པོ་ཞེ་པོ་འདུག་ཉི་མ་ཡའི་སྐྱིད་པོ་འདུག་ར། ད་འདི་འདྲས་མཐོང་ར་དཔེ་སྐྱིད་པོ་འདུག་དེ། ཁྲ་ཁྲ་པ་ཁྲ་ར་ཤི་ད་འདི། འདི་རེད་ཤག་ནི་ཡང་ཁྱེད་ཚོ་སྟོན་སྟོན་བྱེད་ཆོག་ད་ལོ་རླུང་ད་ལྟ་རླུང་ག་ལོག་ད་རླུང་གཱས་ལོག་རེད་ག་ར་རླུང་བཅད་མི་འདུག་དེ་ཚང་མ་འདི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 ། རླུང་བཅད་ཡོད་མ་རེད། ད་ལྟ་ཧོབ་ཏེ་མེད་རླུང་འདི་གཱས་སོ། རླུང་བུ་མི་འདུག་དེ། རླུང་བུ་མེད་ན་ཁོ་ཚོ་བྱས་མི་འདུག་ཨ་འདི་ཚོ། ད་ཚང་མ་དེ་ཆོག་མཆན་ཁ་ཅིག་ལ་ཟ་མ་གཅིག་ལེན་ཡིན་ཟེར་ལ། མ་རེད་རླུང་མི་འདུག་རླུང་བུ་མེད་ར་རླུང་དེ་དེ་ཤི་དེ་ད་བྱེད་རྒྱུ་འགྲོ་ཚང་མ། སོ་སོ་གུར་འགྲམ་ལ། སྤུ་གུ་ཆུང་ཆུང་གཉིས་འདུག་དེ་ལོ་11་ཡིན་ལ་ཟེར་ར་དེ་སྤུ་གུ་ཆུང་དོ། ཕ་བེ་ལ་ཡང་སྤུ་གུ་ཆུང་ཆུང་ཞིག་འདུག་ཕ་བེ་ལ་ཡང་དཀའ་བོ་ཕལ་ཆེར་ཁོ་ཡི་ལོ་11་12་འདྲ་བོ་ཞིག་འདུག་སྟེར་གོ་ཞིག་འདུག་དེ་དེ་དེ་དོ། དེ། དེ་ལ་སྤུ་གུ་ཞིག་འདུག་ཆུང་ཆུང་ཞིག་འདུག་དེ་ལ། ཕ་མ་ཚོ་བློ་ཁོག་ར་སྤུ་གུ་ཆུང་ཆུང་ལས་འདྲ་སྦྱང་བཅུག་ཨོ་ད་དེ་འདྲ་རེད་ཤག་ང་འདི་ག་རེ་རོ་བྱེད་རེད་བསམ་ས་ང་ཡི། ཨོ་ད་མི་ཚང་མ་འཇམ་ཏིང་ངེ་འགྲོ་ཞིག་བསྡད་སོ་ཡ་ལངས་ནས་བྱེད་རྒྱུ་འགྲོ། ཡ་ཡ་ད་ཡིན་ནས་དུང་དུང་བྱེད་དགོས་ར་མ་རེད། ཡ་ད་ང་ནི་དེ་དེ་རིལ་སི་གཉིས་འགྲོ་ཅིག་བཟོས་ཡོད་ར། ད་འགྲོ་ཡ་ཡིན། ཨ་ནི་ཉི་མ་དཔེ་སྐྱིད་པོ་བྱུང་སོང་ཡ། འདི་སྐྱེས་པ་དེ་ཚོ་སྤྲོད་དཔེ་ལྷོད་ལྷོད་བྱས་དཔེ་སྐྱིད་པོ་རེད་ཤག་གནམ་གཤིས་འདི་ག་ལ་སྐྱིད་པོ་བྱས་ར། ཡ་ཡ་ད་འགྲོ་བཞག་པ་མ་རེད་ང་ཚོ་ད་འགྲོ་བྱས། ཨ་ནི་ཉག་ཅིག་ཉི་པོ་མིག་ཤེལ་གྱོན་ལེན་པ། ཉག་ཅིག་མིག་ཤེལ་འདི་ར་ཡ་ཕ་གི། པ་ལམ་པུར་གྱི་ལྟད་མོ་ལྟ་ས་དེ་ལ་ར་ངའི་མདུན་ཅོག་སའིཌ་དེ་ལ། ལེཕ་སའིཌ་ལ་མིག་ཤེལ་དེ་བཞག་ཡིན་པ། རྐུབ་བཀྱག་སྟོང་པ་དེ་ག་ལ་མིག་ཤེལ་རྗེས་ལ་ཕ་གི་ལེན་ཤག་ད་བཞག་བཞག་ཡིན་ད་མིག་ཤེལ་དེ། ད་སྔོན་མ་པ་ལམ་པུར་ལ་བརླག་སོང་ལ་ས། ད་ཡང་མིག་ཤེལ་དེ་ཡང་འོ་དེ་འོ་དེ་རང་མིག་ཤེལ་དེ་བརླག་སོང་ད། ད་དངོས་གནས་འོ་ར་བརླག་སོང་། ད་སྒོ་ནས་པིག་ཅར་ཧོལ་དེ་ལ་འགྲོ་ཐུབ་ས་མ་རེད། ཐག་རིང་དྲགས་ནས་ར། ད་དེ་རིང་ཉི་འབུམ་ང་ཅི་མིག་ཤེལ་གོན་ཡིན་པ་ད་དེ། ད་དེ་འདྲའི་འགྲོ་ཅི་རེད། ཡ་ཡ་ད་ག་ལེ་ག་ལེ་འདུག་བྱས་ནས་ཐོན་འགྲོ་ཡ་ཡིན། ཁྱེད་རྣམ་པ་ལ་ནི་སྟོན་གི་སྟོན་གི་བྱེད་གོ། ད་ཨ་ནི་ར་སྣག་ཚ་དང་ཚང་མ་ཉོ་ཚར་ཡིན་ར། ད་ང་ཚོས་གོལ་ག་པ་ཅིག་ཟ། ཨ་ནི་ཨ་ནི་ལོག་འགྲོ་ཡ་ཡིན། ཁོ་ཚ་རང་ཅག་ལས་དེ་གོལ་ག་པ་ཁ་ནས་ཨ་ཡེ་ན། དེ་ཆོག་གི་ལ། ཨ་ནི་གོལ་ག་པ་ཅིག་ཟ། ཨ་ནི་འགྲོ་ཡ་ལོ་ད་བེ་ཊི་རི་རྫོགས་འགྲོ་འདུག་ཨ་ཟིན་ཡིན་དེ་གོལ་ག་པ་ཟ་ལེ་ད། भाई, मीठा मच्छी तो मत बोलो, ठीक? मीठा नॉर्मल। ཡིན་ན་ཁོ་མི་ཆོག་ས་རེད། मीठा वाला मिक्स नहीं करना। ཞིམ་དྲགས། ཡ། ད་ང་ཚོ་རྫོང་ས་ལ་འགྲོ་དེ། ངས་ནམ་རྒྱུན་ལབ་ད་ང་དུས་ཚོད་སྟོང་པ་ཆགས་སོང་ན་ང་དེ་རྫོང་ས་འགྲོ་གི། ད་གནམ་གཤིས་ད་རྫོང་ས་གནམ་གཤིས། ད་ལྟ་སྦག་སྦག་སྒོར་མོ་ཆག་གཅིག་ལ་ཡིན་བཏང་གི་འདུག་བ་དེ་བ་འགྲོ་ར། ང་ཚོ་ཡི་རྫོང་ས་ལ་གཅིག་འགྲོ་ཡ་ཡིན། རྫོང་ས་ལམ་ཁ་ཨེ་སྐྱིད་པོ་ད་དེ། གཞིས་ཆགས་འགྲོ་ར་ནི་བཏང་ཡ་ད། གཞིས་ཆགས་འགྲོ་བཏང་ར། གཞིས་ཆགས་འགྲོ་བཏང་བཏང་། ད་དེ་ག་ལ་ཁོ་ཚོ་དེ་སམ་པུ་དེ་ད་སའི་ཀལ་དེ་ཚོང་ཤིང་གོ་ར་ལེ་ལོ་དོ། ག་ཚོད་ལས། ཡ་ཡ་ཡ་ཡ། ཐེངས་མ་ག་ཚོད་ལས་བསམ་སོང་། རླུང་བུ་གྲང་མོ་འགྲོ་ཞིག་འདུག་ད། ཡ། རྫོང་ས་གི་ནང་ལོགས་འགྲོ་ཡིན་པས། ནང་ལོགས་འགྲོ་ཡིན་པས། ད་ང་ཚོ་འདི་ནས་མར་ད་ཕར་ལོག་འགྲོ་གི་ཡོད། རྫོང་ས་དགོན་པ་ནང་ལོགས་འགྲོ་ཚར་ཡིན། ད་འདི་ནས་མར་བེད་ཁོ་ར་ཡིན་མདོག་ཁ་མཐོང་གི་འདུག་རྫོང་ས་དགོན་པ་འགྲོ་ཚར་ཡིན། ད་འདི་པ་ར་དེ་ལ་མང་ཆེ་སྦག་སྦག་སྦྱང་ས་ད་དེ་ཅིག་ད། ཨ་མ་ཞུས་ཏེ། ད་འདི་མ་བྱེད་འདི་མ་བྱེད་འདི་ད་མ་བྱེད་འདི་ད་མ་བྱེད་འདི་ད་མ་བྱེད། ཡ། ད་དེ་སྟེ་འོ། ང་དེ་ཁ་སང་དུ་ནས་ཡིན་རོ། འོ་ཡ་ད་དེ་དེབ། དེབ་ཀྱི་ཟ་ཁང་ལ་ད་ཇ་ཅིག་བཏུང་ར་ཏིས་ཉི་མ་བསྐྲུན་ཏེ། ཨ་ནི་དེ་ད་གིན་ཅོག་འདུག་ཡོད་པ་དེ། དར་ལྕོག་གི་ཅོག་དེ་ཚོན་ཁྲ་ག་ལོར་སྣག་ཚ་དེ་ཡོད་པ་དེ། འོ་མ་བླུགས་ར་འོ་མ་གྲོ་ལོ་མོ་ལོ་བཟོས་ཨ་ནི་འདི་ནང་ལ་བླུགས་ཡོད། འོ་མ་ངའི་པཱ་ལགས་ལབ་རེད་ང་ལ། ངས་རྗེས་ལ་ཁྱེད་རང་ཚོ་སྟོན་འོང་ར། ཨ་ནི་གོལ་ག་པ་པེག་བྱས་ཡིན་པ། ངའི་ཉི་འབུམ་ལ་པེག་བྱས་ཡིན། ངའི་བུ་ཡ་ཡི་གོ་བར་ད་ང་ཡི་གོ་པེ་ཞིམ་པོ་པེ་ཁོ་ཤི། ཡ་ད་དེ་འདྲའི་འགྲོ་ཅི་རེད། ཡང་ཇ་ཞིག་བཏུང་།